སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནང་ཆོས་ཀྱི་ཚན་རིག་ལྟ་གྲུབ་དང་རིག་གསར་ཚན་རིག་པའི་དབར་བགྲོ་གླེང་ལྷན་ཚོགས་གནང་བ། སྤྱི་འཐུས་ཀྱི་ཚོགས་གཙོས་རྒྱ་ནག་གཞུང་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་དགོས་པའི་སྐུལ་མ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མེག་སི་ཀོའི་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་བར་ཐུགས་གསོའི་འཚམས་འདྲི་གནང་བཞག། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144། བོད་ཟླ་8པའི་ཚེས་1དང་ཕྱི་ལོ་2017ལོའི་ཕྱི་ཟླ་9པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལིའི་གྲོང་ཁྱེར་ཕྷ་ལོ་རེན་སི་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་རྗེས་སུ། ཕྱི་ཚེས་22ཉིན་པི་ས་གྲོང་ཁྱེར་ནང་ཞབས་སོར་འཁོད་གནང་མཛད་ཅིང་། གྲོང་ཁྱེར་སྤྱི་ཁྱབ་པ་དང་པི་ས་གཙུག་ལག་སློབ་གྲྭའི་ངེས་སྟོན་པ། གཞན་ཡང་གྲོང་ཁྱེར་གྱི་དཔོན་རིགས་རྣམ་པས་དགའ་བསུ་ཆེན་པོ་ཞུས་འདུག། པི་ས་གྲོང་ཁྱེར་ནང་ཕྱི་ཚེས་20དང་21སྟེ་ཉིན་གྲངས་གཉིས་རིང་གི་མཛད་འཆར་གཙོ་བོ་ནི། པི་ས་གཙུག་ལག་མཐོ་རིམ་སློབ་གྲྭའི་ནང་ནང་ཆོས་ཀྱི་ཚན་རིག་ལྟ་གྲུབ་དང་ནུབ་ཕྱོགས་ཚན་རིག་པའི་དབར་གྱི་བགྲོ་གླེང་ལྷན་ཚོགས་ཀྱི་དབུ་མགོན་དུ་ཞབས་སོར་འཁོད་གནང་མཛད་རྒྱུ་དེ་ཡིན་པ་རེད། པི་ས་མཐོ་རིམ་སློབ་གྲྭ་འདི་ནི་ཕྱི་ལོ་1343ལོར་བཙུགས་པ་ཞིག་ཡིན་ཞིང་། འདི་ནི་འཛམ་གླིང་ནང་གི་མཐོ་རིམ་སློབ་གྲྭ་རྙིང་ཤོས་ཨང་19པ་དང་ཨི་ཊ་ལི་ནང་གི་གཙུག་ལག་སློབ་གཉེར་ཁང་རྙིང་ཤོས་ཨང་10པ་དེ་ཡིན་འདུག། ག་ལེ་ལིའོ་ཞུ་བ་དུས་རབས་16པའི་ནང་གི་ཚན་རིག་པ་གྲགས་ཅན་ཁོང་ཡང་གཙུག་ལག་སློབ་གྲྭ་དེའི་ནང་སློབ་གཉེར་གནང་འདུག་ལ། དེ་ཙམ་མ་ཟད། ཨི་ཊ་ལིའི་མི་རིགས་ཡིན་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ལྔ་དང་ཨི་ཊ་ལིའི་སྲིད་བློན་ལྔ། གཞན་ཡང་ནོ་བེལ་གཟེངས་རྟགས་བཞེས་པ་པོ་ལྔ་ཡང་གཙུག་ལག་སློབ་གཉེར་ཁང་འདི་ནས་ཐོན་པ་ཡིན་འདུག། ཕྱི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པི་ས་གཙུག་ལག་སློབ་གཉེར་ཁང་གི་ངོས་ནས་སློབ་དཔོན་གྱི་ཆེ་བསྟོད་ཕྱག་འཁྱེར་ཞིག་འབུལ་ལམ་ཞུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པི་ས་གྲོང་ཁྱེར་ནང་གི་ཆིབས་བསྒྱུར་འདི་བཞིན་པི་ས་མཐོ་རིམ་སློབ་གྲྭ་དང་བླ་མ་ཙོང་ཁ་པའི་ནང་ཆོས་ལྟེ་གནས་ཁང་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཡང་ཨི་ཊ་ལིའི་པི་ས་གྲོང་ཁྱེར་དུ་ཆེད་དུ་ཕེབས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་ཕྱི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་ཚོར་མཇལ་ཁ་བཀའ་སློབ་སྩལ་སྐབས་ཀྱི་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་གྲོང་ཁྱེར་ཕྷ་ལོ་རེན་སི་སྤྱི་ཁྱབ་ནས་གསོལ་འདེབས་ཞུས་པ་བཞིན་གནས་དེར་ཆིབས་བསྒྱུར་གྱིས་གྲོང་ཁྱེར་ཡུལ་མིའི་ཐོབ་ཐང་རྒྱས་བཤད་གནང་བ་དང་ཆབས་ཅིག་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་རྣམས་དང་ཕན་ཚུན་དགོངས་འཆར་སྤེལ་རེས། ཡུལ་མི་རྣམས་ལ་ཤེས་ཡོན་གྱི་ལམ་ནས་ཞི་བདེ་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་བོད་མི་རྣམས་ལ་ཟུར་དུ་བཀའ་སློབ་བཅས་གནང་སོང་། དེ་ཡང་ཡོ་རོབ་མནའ་མཐུན་རྒྱལ་ཁབ་ཀྱི་ཁོངས་སུ་གཏོགས་པའི་ཨི་ཊ་ལི་སྤྱི་མཐུན་རྒྱལ་ཁབ་ཀྱི་བྱང་ཕྱོགས་སུ་གནས་པའི་ཕྷ་ལོ་རེན་སི་གྲོང་ཁྱེར་གྱི་ནང་རྟེན་གཞི་བཟུང་བའི་མན་ཏི་ལ་ཕོ་རམ་ཞེས་པའི་ཚོགས་ཁང་ཆེན་པོའི་ནང་། གྲོང་ཁྱེར་སྤྱི་ཁྱབ་ལས་ཁང་གི་གོ་སྒྲིག་འོག་མི་གྲངས་12000ལྷག་ཙམ་ལྷན་འཛོམས་ཀྱི་ཐོག་གྲོང་ཁྱེར་སྤྱི་ཁྱབ་ནས་གསོལ་འདེབས་ཞུས་པ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྡིངས་ཆའི་སྒང་ཕེབས་མཚམས། གྲོང་ཁྱེར་སྤྱི་ཁྱབ་དང་མངའ་སྡེའི་རི་ལྗོངས་བློན་ཆེན་ནས་སྔ་རྟིང་བྱས་ཏེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གནས་དེར་ཆིབས་བསྒྱུར་གནང་པ་དེ་ནི་ང་ཚོའི་བསོད་ནམས་དང་གཟི་བརྗིད་ཡིན། དེ་འདྲ་སོང་ཙང་གཞུང་དམངས་ཡོངས་ཀྱི་སྐུ་ཚབ་ཞུས་ནས་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་པ་དང་ཆབས་ཅིག་གྲོང་ཁྱེར་ཡུལ་མིའི་ཕྱག་འཁྱེར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གུས་ལན་དང་ཆབས་ཅིག་ཡེ་ཤུའི་ཇུའུ་ཁ་ཆེ་བཅས་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་དང་ལྷན་དུ་ཕན་ཚུན་དགོངས་འཆར་སྤེལ་རེས་གནང་རྗེས། ཨི་ཊ་ལིའི་བོད་རིགས་ཚོགས་པས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་རྣམས་ལ་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་ལམ་སྟོན་འདི་འདྲ་ཞིག་གནང་སོང་། ཡོད་མ་རེད། ད་ལྟ་ངོ་མའི་ཆ་ནས་བསམ་བློ་ཞིག་བཏང་པ་ཡིན་ནའི། ང་ཚོ་རང་བཙན་ཟེར་ལབ་པ་ཡིན་ན། ཕལ་ཆེར་དེ་སྔ་གྲོས་མཐུན་དོན་ཚན་17བཞག་མཁན་གྱི་བོད་གཞུང་དགའ་ལྡན་ཕོ་བྲང་ཡོད་རེད་བ། ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ཆ་དེ་ཡིན་ན་གཙོ་བོ་རུ་ཆགས་ཡག་གི་བཟོ་ཡག་རེད། ད་ང་ཚོ་ཆོས་རྒྱལ་གྱི་སྐོར་ལ་ཡ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཐབས་ཤིག་ཡོད་རེད་བ་ད། ས་ད་ང་ཚོ་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ད་ཆོལ་ཁ་གསུམ་གཅིག་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་གསུངས་པ། ཅིག་གླང་དར་མའི་སྐབས་ནས་བཟུང་སྟེ་བོད་སིལ་བུ་ཆགས་པའི་རྗེས་ལ་བོད་ཆབ་སྲིད་ཀྱི་གཅིག་གྱུར་དེ་ཡོད་མ་རེད་དེ། ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་གཅིག་གྱུར་བྱས་འདུག་བསྡད་པ་རེད་པ། དཔེར་ན་གྲྭ་སའི་དཔེ་ཆ་མང་ཆེ་དེ་ཡིན་ནའི་མང་ཆེ་ཡིན་ནའི་ཁམས་པ་དང་ཨ་མདོ་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་རྒྱ་གར་རང་ཆགས་རེད། ང་ཚོ་བཙན་བྱོལ་ཆགས་ཚར་རྗེས་ལ་ཅིག་མཁན་པོ་ཚོ་མང་ཆེ་ཁམས་པ་དང་ཨ་མདོ་སླེབས་ཡོང་གི་འདུག་བ། སྔ་མོ་ཨ་མདོ་ང་ཚོ་ཨ་མདོ་སྒོ་མང་མཁན་ཟུར་རེད། འཇམ་དབྱངས་ཡེ་ཤེས་ལགས། འཇམ་དབྱངས་ཡེ་ཤེས་ཀྱི་བོ་ཤ་ཞིག་རེད། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པ་རེད། ཨེ་འདི་ཡོངས་འཛིན་གླིང་རིན་པོ་ཆེ་ཡོད་ན་ཨེ་ནི་རྩེད་ཐང་པཎ་ཆེན་ཆོས་ཅན། པཎ་ཆེན་བསོད་ནམས་གྲགས་པ། དངོས་གནས་མཁས་པ་རེད་བ། ཞེ་པོ་མཁས་པ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གང་ལྟར་ང་ཚོ་ཆོལ་ཁ་གསུམ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་གཅིག་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ན་ ལྟའི་དུས་ཚོད་དེ་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཡ་ཅིག་ཡོང་ཡ་ལ་ཡ་ང་ཚོ་རང་བཙན་མ་རྩོད་པ་བྱས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དེ་བསྡད། རྒྱ་ནག་གི་རྩ་ཁྲིམས་རང་ནང་ལོགས་ལ་ཡ་བོད་རིགས་ཨ་ནི་ང་ཚོ་ས་ཁུལ་གྱི་རང་སྐྱོང་ལྗོངས་ཨ་ནི་རང་སྐྱོང་ཁུལ་རང་སྐྱོང་ཀྲོའུ་ཟེར་ཡ་དེ་འདྲའི་གི་བོད་རིགས་ས་ཁུལ་ངོས་འཛིན་དེ་རྩ་ཁྲིམས་ནང་བྱས་ཡོད་རེད། བྱས་ཙང་བོད་རིགས་ཀྱི་ས་ཁུལ་གྱི་ངོས་འཛིན་ཡོད་བསྡད་པའི་ས་ཁུལ་ཚང་མ་ལོགས་ལ་ང་ཚོ་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ། ད་ག་ནང་བཞིན་སྐད་ཡིག་ཨ་ནི་བདག་གཅེས་བྱེད་ཡ། བོད་པའི་སྐད་ཡིག་བདག་གཅེས་བྱེད་ཡ། སློབ་གྲྭའི་ནང་སློབ་སྦྱོང་བྱེད་ཡ། ཨ་ནི་ཁོར་ཡུག་གི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་ཡ། དེ་ཆོལ་ཁ་གསུམ་ཡོངས་རྫོགས་ལོགས་ལ་ཡ་གཅིག་གྱུར་གྱི་ལྟ་རྟོག་བྱེད་ཐུབ་ཡ་དེ་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ལ་ང་རང་ཚོ་ནང་ཁུངས་ཀྱི་གང་ལྟར་ཡང་ནི་ང་ཚོ་བོད་ཆོལ་ཁ་གསུམ་དེ་སྔ་གདན་ས་ཚོའི་ནང་ལོགས་ལ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ནས་གང་ལྟར་བས་ཚང་མ་ལ་གཅིག་གྱུར་བྱས་ནས་འདྲེས་བསྡད་ཀྱི་ཡོད་རེད། འོ་ད་འདི་ནང་བཞིན་ཅིག་ང་ཚོ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ནའི་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱ་རྒྱུ་དཔེ་གལ་ཆེན་པོ་རེད། འདི་ཁྱེད་རང་ཚོ་སེམས་ལ་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨི་ཊ་ལིའི་གྲོང་ཁྱེར་ཧྥ་ལོ་རེན་སི་ནས་ཞུ་གི་ཡོད། ཡང་ཕྱི་ཚེས་19ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨི་ཊ་ལིའི་གྲོང་ཁྱེར་ཧྥ་ལོ་རེན་སི་གི་ཞི་བདེའི་རྟགས་མ་དེ་འབུལ་བཞེས་གནང་ཡོད་ཅིང་། གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ནཱ་ཌེ་ལ་ཞུ་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་དེ་འབུལ་རྒྱུའི་ཆེ་བསྟོད་ཀྱི་གསུང་བཤད་ནང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ནང་ཞི་བདེ་བསྐྲུན་ཐུབ་པའི་མཚོན་དོན་ཞིག་ཡིན་པ་གསུངས་ཤིང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་གཟེངས་རྟགས་དེ་བཞེས་གནང་མཛད་ཡོད་པ་རེད། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ་ཨ་ནི་ཨི་ཊ་ལིའི་གྲོང་ཁྱེར་པི་ས་ནས་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་འདུག་སེ་གདན་འདྲེན་ཞུས་ཡོད། ད་སྐུ་ཞབས་རི་ཅར་གྷེར་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འབྲང་སློབ་མ་ཞིག་ཡིན་ལ། ཨ་ནི་བོད་མི་ཚོས་ཁོང་ནི་ད་བོད་དོན་ཐད་ལ་ཡ་སྔ་ཕྱི་བར་གསུམ་དུ་འགྱུར་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་མཁན་ཞིག་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་ད་རེས་ཁོ་རང་པི་ས་གྲོང་ཁྱེར་ལ་ཡ་པི་ས་མཐོ་རིམ་སློབ་གྲྭའི་དམིགས་བསལ་སྐུ་མགྲོན་དུ་གདན་ཞུ་ཕུལ་བྱས་ཕེབས་པ་ཞིག་རེད་ཤག་བྱས་ཙང་སྐུ་ཞབས་རི་ཅར་གྷེར་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། Richard, thank you so much for coming on to this show. We are honored to have you. Well, no, it's an honor to talk to you, to your audience. Thank you. I'm here in Pisa right now. We just spent the day with the University of Pisa. Wonderful day. Sure. ད་ལྟ་སྐུ་ཞབས་རི་ཅར་གྷེར་གསུང་ཡ་ལ་དེ་རིང་ཁོ་རང་པི་ས་གྲོང་ཁྱེར་དུ་ཕེབས་ཡོད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་པི་ས་ཡུ་ནི་ཝར་སི་ཊི་ད་ལྟ་མཐོ་རིམ་སློབ་གྲྭ་འདིའི་ནང་ལ་ཡ་གྲོང་ཁྱེར་སྤྱི་ཁྱབ་པ་དང་ཨ་ནི་སློབ་གྲྭའི་ངེས་སྟོན་པ་ད་ཚན་རིག་པ་དེ་འདྲའི་ལྷན་རྒྱས་ཨ་ནི་འདི་ཚུགས་བྱས་ཉི་མ་ཞེ་དྲག་ཡག་པོ་བྱུང་སོང་འདུག་གསུང་གི་འདུག Could you please tell me in your own words the impact His Holiness has on the people in general through his message of love, compassion, as well as participating in this special, very special meeting with the scientists in Italy, which I heard is the first time happening in Italy? Well, I think what's extraordinary is that His Holiness is getting an honorary degree as a medical scientist. ད་ལྟ་སྐུ་ཞབས་རི་ཅར་གྷེར་གསུང་ཡ་ལ་ཡ་དཔེར་ན་འདི་ཧ་ལས་ཡ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པི་ས་མཐོ་རིམ་སློབ་གྲྭའི་ངོས་ནས་ཨ་ནི་ཆེ་བསྟོད་ཀྱི་གཟེངས་རྟགས་འདི་ཆེ་བསྟོད་ཀྱི་ཕྱག་འཁྱེར་འདི་ཨ་ནི་ད་ལྟ་གསོ་བ་རིག་པའི་ད་སྨན་གྱི་ཚན་རིག་གི་ཐོག་ལ་རེད། འདི་ཡིན་དུས་ཙམ་པ་ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཚན་རིག་པ་ཅིག་ངོས་འཛིན་ཞུས་པ་ཨ་ནི་ད་རེས་འདུག་ཐོག་མ་ཆགས་ཀྱི་ཡོད་རེད། ཨ་ནི་རི་ཅར་གྷེར་ཁོ་རང་འདས་པའི་ད་ལོ་ཉི་ཤུ་རྩ་གྲངས་རིང་ག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་པ་ལྷག་པར་དུ་བསམ་བློའི་ཚན་རིག་པ་འདི་འདྲས་ལྷན་རྒྱས་དང་ཨ་ནི་ཅིག་ཀླད་ཁམས་ཚན་རིག་པ་འདི་འདྲའི་མཉམ་པོ་ཚོགས་འདུ་ཚོགས་པ་འདི་འདྲའི་མང་པོ་མཇལ་མྱོང་། གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་སྟངས་དང་ཨ་ནི་ཚན་རིག་དང་མཐུན་པའི་ཐོག་ནས་དགོངས་པ་བཞེས་སྟངས་དང་འདི་གས་དེ་ལ་ཡ་ཨ་ནི་ཧ་ལས་ཡ་ཅིག་རེད། ཨ་ནི་ཅིག་ཚན་རིག་པ་ཚོས་ད་འདིའི་ཐོག་ལ་ཡ་དོ་སྣང་དང་ཨ་ནི་ངོས་འཛིན་ཡོང་གི་ཡོད་རེད་གསུང་གི་འདུག Richard, I know you're busy. Can I ask you one thing? Like, you have been supporting for Tibet for decades without wavering. And why is it so important to you? And do you sometimes get tired of it? No, I don't actually. You know, I think all of us who work for the Tibetan people, who work for His Holiness the Dalai Lama, ད་ལྟ་དེ་སྐུ་ཞབས་རི་ཅར་གྷེར་མཆོག་ལ་ཡ་ད་བོད་དོན་ཐོག་རྒྱུན་རིང་པོ་ཞེ་པོ་ཅིག་འགྱུར་མེད་ཀྱི་ཐོག་ནས་ད་ཕྱག་རོགས་གནང་ཡོད་རེད། རྒྱབ་སྐྱོར་གནང་ཡོད་རེད། ཨ་ནི་སྐབས་ཅིག་སྐབས་རེ་ཁོ་རང་དེ་འདྲས་ད་རྒྱབ་སྐྱོར་གནང་ཡ་དེ་ལ་ཐང་ཆད་པའི་རྣམ་པ་འདི་ཡོང་གི་འདུག་པས་ཞུ་བའི་ག་བ་རྩ་བ་ཉིད་ནས་ཡོང་གི་མི་འདུག་བོད་མི་མང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་མུ་མཐུད་བྱས་འདུག་རྒྱབ་སྐྱོར་ཞུ་གི་ཡིན། ཐེངས་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ངས་འདི་མཚམས་བཞག་ན་འགྲིག་གི་རེད་པས་ཟེར་བྱས་བཀའ་འདྲི་ཞུ་དུས། འདི་མཚམས་བཞག་རྒྱུ་ཡོད་མ་རེད་ཟེར་བཀའ་གནང་གི་འདུག་ང་མཚམས་བཞག་པའི་ཉིན་ཀ་དེ་ཨ་ནི་ཁྱེད་རང་མཚམས་བཞག་དགོས་རེད་ཟེར་བཀའ་གནང་གི་འདུག་འདུག་ཡིན་དུས་ཙམ་པ་ད་འདི་རྦད་དེ་བསྐལ་པ་གྲངས་མེད་པའི་ཐོག་ལ་ཡ་གང་ལྟར་ཅིག་གྲངས་མེད་པའི་རིང་ག་ལ་ཡ་ལས་ཀ་འདི་མུ་མཐུད་ནས་གནང་གི་ཡིན་ཞེས་གསུང་གི་འདུག We got cut off. You know, I wanted to pick it up from where you left. You were saying that interaction with Tibetans and Tibetan lamas and His Holiness the Dalai Lama has something special that people should learn in this world. Yeah, well, it's not just the lamas and not just His Holiness, although obviously His Holiness is one of the most extraordinary people ever to walk on this planet. But just the interaction with Tibetans, with Tibetan culture as it has evolved, you know, over the last 1300 years, especially for all of us. ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་དཔེར་ན་ཁོ་རང་སྒེར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རིག་གཞུང་འདི་མཚོན་དོན་ག་རེ་རེད་ཟེར་དུས་ཙམ་པ་ད་འདི་འཛམ་བུ་གླིང་འདི་དང་ལྷག་པར་དུ་ནུབ་ཕྱོགས་ཡུལ་གྲུའི་ནང་ལོགས་ལ་ཡ་ད་གནས་ཚུལ་ཞིབ་ཚགས་པོ་དེ་འདྲ་ཤེས་མཁན་ཞེ་དྲག་ཡོད་མ་རེད། ཡིན་དུས་ཙམ་པ་གཅིག་བོད་ཀྱི་གནད་དོན་འདི་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་མི་གཅིག་བོད་པའི་བླ་མ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་པའི་བླ་མ་དང་བོད་པའི་མི་མང་ཨ་ནི་བོད་པའི་རིག་གཞུང་འདི་ཚོའི་མཉམ་པོ་གཅིག་འདུག་ཕར་ཚུར་བཤད་ཡོང་དུས་ཙམ་པ་གང་ལྟར་དམིགས་བསལ་ཞེ་པོ་ཅིག་ལྷག་པར་དུ་གཅིག་བོད་པའི་རིག་གཞུང་འདི་ལོ་1300་ལྷག་ད་བོད་པས་བདག་ཉར་བྱས་པའི་རིག་གཞུང་འདི་ནི་རྩ་ཆེན་པོ་ཞེ་པོ་ཅིག་དང་འཛམ་བུ་གླིང་འདིའི་ནང་ལ་ཡང་གང་ལྟར་ཅིག་བྱམས་བརྩེའི་ཀུན་སློང་སྤེལ་ཡག་གི་ཅིག་རིག་གཞུང་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ཙམ་པ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིའི་མཚོན་དོན་ལྟ་བུ་ཆགས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡ་དཔེ་ད་གནས་ཚུལ་བཟང་ཤོས་ཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་འདིའི་ནང་ལ་ཞབས་བཅགས་པ་དེ་རེད་ཅེས་འདུག་གསུང་གི་འདུག་མ་ཟད་པའི་ཨ་ནི་གང་ལྟར་ཅིག་བོད་པའི་རིག་གཞུང་འདིའི་ཐོག་ནས་ལེགས་སྐྱེས་མང་པོ་ཞེ་པོ་ཅིག་བླང་ཡ་ཡོད་པ་དང་གང་ལྟར་ཅིག་བོད་པའི་རིག་གཞུང་དེ་མེད་པ་ཡིན་ན་འཛམ་བུ་གླིང་འདི་ག་འདྲས་ཆགས་ཀྱི་རེད་བསམ་པ་དངོས་གནས་རང་གནས་ཚུལ་འདི་འདྲས་ཅིག་ཆགས་བསྡད་རེད། ཡིན་དུས་ཙམ་པ་ཞེ་པོ་ཅིག་བོད་པའི་རིག་གཞུང་འདི་གཏིང་ཟབ་པོ་རེད་ཅེས་འདུག་གསུང་གི་འདུག Richard Gere ལགས, thank you so much for coming onto our show, and thank you so much for trying to come on our TV as well as the technology didn't. We'll do that next time. Thank you so much. No, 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 we'll do that again sometime, and please, let's say hello, send greetings. I send great love and affection to all of my Tibetan brothers and sisters. ད་ལྟ་སྐུ་ཞབས་རི་ཅར་གྱིས་ང་ཚོ་ད་ལྟ་ཊི་ཝི་བརྙན་འཕྲིན་ཐོག་ལ་ཡ་ཕེབས་ཡ་དེ་བྱུང་མ་སོང་། ཡིན་པ་ཡིན་ནའི་ཁོ་རང་གི་ངོས་ནས་ཨ་ནི་ང་ཚོའི་ད་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་མཁན་བོད་མི་ཚང་མ་ལ་ཡ་ཁོ་རང་གི་བརྩེ་སེམས་འཁོལ་བའི་ཨ་ནི་མཛའ་བརྩེ་ཞུ་ཡ་འདུག་ཟིན། ཨ་ནི་འཚམས་འདྲི་ཞུ་རོགས་གནང་འདུག་གསུང་གི་འདུག I have just conveyed your message, Richard. Thanks again. Thanks. Bye-bye. Bye. Take care. སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ཕྱི་ཟླ་9་པའི་ཚེས་19་ཉིན་དབུ་འཛུགས་གནང་ཡོད་ཅིང་། གྲོས་ཚོགས་དབུ་འབྱེད་སྐབས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡ་ལན་དགོས་པ་དང་དམིགས་བསལ་འཚོགས་ལ་ཉེ་བའི་ཏང་གི་ཚོགས་ཆེན་ཐེངས་19་པ་དེའི་ཐོག་བོད་ཀྱི་དཀའ་རྙོག་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་ཐད་དགོངས་བཞེས་དགོས་པ་གལ་ཆེ་ཡིན་པ་གསུངས་འདུག་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཏང་གི་ཚོགས་ཆེན་ཐེངས་19་པ་འཚོགས་ཀྱི་ཡོད། དེའི་རྗེས་ཀྱི་རྗེས་འབྲེལ་གྱི་ད་ང་ཚོ་འགོ་ཁྲིད་ཡོང་མཁན་ཐོག་ནས་ཨ་ནི་དགོངས་པ་ཟབ་བཞེས་གནང་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་དངོས་གནས་ཀྱི་བསྐྱར་ཞིབ་ཡོང་ཡ་དང་། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་དགོངས་པ་ཆེ་བཞེས་ཞུ་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་འདི་གཅིག་གསལ་འདེབས་ཞུ་ཡ་ཡིན། ད་དུང་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མུ་མཐུད་གསུངས་དོན་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་མཛད་འཕྲིན་ཁག་རྗེས་སུ་སྐྱོང་ཐུབ་པའི་ཐུགས་རེ་ཁག་སྒྲུབ་ཐབས་སླད་གྲོས་ཚོགས་ར་བའི་ནང་ཡོད་པའི་འཐུས་མི་རྣམ་པ་དང་བོད་མི་སྤྱི་ཡོངས་རྣམ་ལྡན་ཡོངས་ཀྱིས་འགན་འཁུར་དགོས་ཀྱི་རེད་ཅེས་ཁོང་གིས། བཀའ་སློབ་ཕེབས་ཕྱོགས་དེ་ཚོ་ང་ཚོ་སེམས་ནང་བཞག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡ་ཆེད་དུ་ཨ་ནི་བོད་མི་སྤྱི་འཐུས་ཀྱི་བསོད་ནམས་གོང་མཐོར་གཏོང་ཡ་ཆེད་དུ་ང་རང་ཚང་མས་ཨ་ནི་བོད་མི་སྤྱི་ཡོངས་རྣམ་ལྡན་ཡོངས་སུ་རྫོགས་པ་གིས་འགན་འཁུར་དགོས་ཡ་གཅིག་དང་། དེ་ཚོའི་ཐོག་ལ་ཡ་ཨ་ནི་ཁོ་དགོངས་པ་བཞེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་རིའི་གཞུང་མང་དང་རྒྱ་གར་གཞུང་མང་གཙོས་པའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་གནང་སོང་། ཡང་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་འཐུས་མི་ཚོས་བཀའ་མོལ་གནང་སྐབས་བསམ་ཚུལ་མི་མཐུན་པ་ཡོང་སྲིད་ཀྱང་བཀའ་མོལ་དང་སྤྱོད་ལམ་བག་ཡོད་ལྡན་པའི་ཐོག་ནས་གནང་དགོས་པའི་ལམ་སྟོན་གནང་སོང་། དེའི་རྗེས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཉེ་ལམ་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་དབར་གཞུང་འབྲེལ་གདན་ཐོབ་དང་དེ་བཞིན་སྲིད་སྐྱོང་ལ་དབྱིན་སྐད་ཐོག་པི་རེ་སི་ཌེན་ཊི་ཞེས་འབོད་རྒྱུ་དང་འབྲེལ་བའི་ཡིག་འབྲེལ་སྐོར་ལས་རིམ་རྣམ་གཞག་ཞིག་འདོན་གནང་སོང་། སྤྱི་འཐུས་རྒྱུན་ལས་དང་བཀའ་ཤག་བར་ལ་ཡིག་འབྲེལ་གནང་བའི་གི་བརྒྱུད་རིམ་ནང་ལ་ཡང་བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ལ་ཡང་མར་ཕྱག་བྲིས་གནང་པའི་ནང་ལ་ཡང་དོན་ཚན་དྲུག་ཅན་ཅིག་གནང་ཡོད་རེད། དེའི་ནང་ལ་ཡང་སྤྱི་འཐུས་འདི་གའི་འདི་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན། བཅའ་ཁྲིམས་ལ་བརྩི་བཀུར་མ་ཞུ་མཁན། བྱས་བྱས་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་གནང་པའི་བརྒྱུད་རིམ་འདི་གས་འདིའི་ཐོག་ལ་ཡ་ལན་དེ་འདྲས་གནང་ཡོད་པ་སོང་ཙང་འདིའི་གནས་བབ་འདི་ད་ལྟ་གཙང་མ་ཆགས་མེད་པ་སོང་ཙང་། དེའི་རྒྱ་ཆེའི་མི་མང་གི་སྐུ་ཚབ་འདིས་ཁྲིམས་དང་སྒྲིག་གཞི་ལ་མ་འཛིན་གྱི་བཅའ་ཁྲིམས་ལ་མ་འཛིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་འཛིན་གྱི་འདི་གས་འདི་གིས་ད་ལྟ་ཚོགས་འདུ་མུ་མཐུད་ནས་ཚོགས་བྱས་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་དང་མི་མང་སྐུ་ཚབ་བྱས་བྱས་ཐག་གཅོད་ག་འདྲས་གནང་གི་ཡོད་ན་བྱས་བྱས་འདི་ངའི་དྲི་བ་འདི་ཡིན། སྤྱི་འཐུས་ཚོགས་གཙོ་མཆོག་གིས་གསལ་བཤད་གནང་གསལ་དུ། ཨ་ནི་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་བར་དུ་ལ་ད་ཡིག་འབྲེལ་མང་པོ་བྱུང་ཡོད་རེད། ཡིག་འབྲེལ་ཚང་མ་ད་བཀའ་ཤག་གིས་ཕྱིར་འཐེན་བྱས་ཡིན་ཟེར་ནས་ཉེ་ཆར་ལན་སླེབས་སོང་། དེ་དང་འབྲེལ་བའི་ཐོག་ནས་ལན་འདེབས་གསལ་བཤད་ཚང་མ་ཕྱིར་འཐེན་བྱས་ཡིན་ཟེར་བཀའ་ཤག་གིས། དེ་ཡིན་དུས་བཀའ་ཤག་གིས་ཕྱིར་འཐེན་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་གནས་སྟངས་ད་ལྟ་ལྷག་མེད་པ་ཅིག་ལ། དེ་ཡིན་དུས་ཨ་ནི་ད་ལྟ་ལས་རིམ་མུ་མཐུད་ནས་འགྲོ་ཡ་ཡིན། ཐེངས་འདིའི་གྲོས་ཚོགས་ནང་དུས་ཚོད་མང་ཆེ་བ་དེ་བཀའ་བློན་རྣམ་པས་ལས་ཁུངས་སོ་སོའི་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་སྤྱི་འཐུས་རྣམ་པས་དོགས་འདྲི་དང་བགྲོ་གླེང་གནང་རྒྱུ་དང་དེ་བཞིན་ཡང་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ལས་རིམ་ཁག་ཅིག་ཡོད་པའི་སྐོར་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐེངས་འདིའི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཕྱི་ཟླ་9་པའི་ཚེས་19་ནས་28་བར་ཏེ་ཉིན་གྲངས་དགུའི་རིང་ཚོགས་རྒྱུ་ཡིན་ཞིང་ལས་རིམ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་ཐོག་བགྲོ་གླེང་གནང་རྒྱུ་ཡིན་པ་རེད། འདི་ལོ་ཕྱི་ཟླ་6་པའི་ནང་ཨ་མི་རི་ཀའི་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པ་དེར་མི་འདོད་པའི་རྣམ་འགྱུར་སྟོན་ཆེད། ད་ཆ་རྒྱ་ནག་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་སློབ་ཡོན་སྡེ་ཚན་གྱིས་ཡུལ་དེའི་མི་སེར་ཚོར་གོང་ཞུས་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་དེའི་ནང་སློབ་གཉེར་དང་ཉམས་ཞིབ་པ་སོགས་ཀྱི་ཆེད་བསྐྱོད་རྒྱུར་སློབ་ཡོན་སྤྲད་རྒྱུ་མཚམས་འཇོག་བྱས་ཡོད་པ། ཕྱི་ཟླ་9་པའི་ཚེས་16་ཉིན་སན་ཌི་ཡེ་གོ་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་རྒྱ་རིགས་ཝིག་ཊོར་ཤི་ཞུ་བས་གནས་ཚུལ་ཕྱིར་བསྒྲགས་གནང་འདུག་པ་དང་། གཙུག་ལག་སློབ་གྲྭ་ཆེན་མོས་ཀྱང་གནས་ཚུལ་དེ་བདེན་པ་ཡིན་ན་ཡང་མཐོ་རིམ་སློབ་གྲྭ་རང་ལ་རྒྱ་ནག་གཞུང་གིས་འདིའི་ཐད་འབྲེལ་མཐུད་གང་ཡང་བྱས་མེད་པར་འགྲེལ་བརྗོད་གནང་ཞིང་། སན་ཌི་ཡེ་གོ་མཐོ་རིམ་སློབ་གྲྭའི་ངོས་ནས་འདིའི་ཐད་ཞིབ་རྩད་མུ་མཐུད་གནང་རྒྱུ་ཡིན་པ་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མེག་སི་ཀོའི་རྒྱལ་ཁབ་ཏུ་ས་ཡོམ་ཤུགས་ཆེ་བརྒྱབ་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བར་མེག་སི་ཀོ་གཞུང་མང་གཉིས་ལ་ཐུགས་གསོ་ཞུས་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་མེག་སི་ཀོ་རུ་ཕྱི་ཟླ་9་པའི་གཟའ་འཁོར་དང་པོའི་ནང་འཚམས་གཟིགས་དང་པོ་དེ་གནང་ནས། མེག་སི་ཀོའི་མཐོ་རིམ་སློབ་གྲྭ་མང་པོའི་ནང་བོད་དོན་སྐོར་གཏམ་བཤད་གནང་ཡོད་པར་མ་ཟད། ཁོང་གི་ཉིན་གྲངས་ལྔའི་འཚམས་གཟིགས་སྐོར་མེག་སི་ཀོའི་གསར་འགྱུར་བརྒྱུད་ལམ་ཁག་མང་པོའི་ནང་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་ནང་ཕྱི་ཚེས་19་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་45་ཙམ་ལ་འགུལ་ཚད་7.1་ཅན་གྱི་ས་ཡོམ་ཆེན་པོ་ཞིག་བརྒྱབ་ནས། ད་ལྟའི་ཆར་ཡུལ་མི་200་ཡས་མས་ཤིག་གི་ཚེ་སྲོག་ཤོར་ཡོད་ཅིང་། ད་དུང་ཡང་ཤི་རྨས་ཀྱི་གྲངས་འབོར་མང་དུ་འགྲོ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པ་རེད། མཉམ་མེད་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་དབུ་བཞུགས་ཐོག་དགེ་ལུགས་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་ཕྱི་ཟླ་9་པའི་ཚེས་15་ཉིན་མོན་གྷོ་དགའ་ལྡན་ཁྲི་ཐོག་ཁང་དུ་བསྐོང་ཚོགས་གནང་ཞིང་། སྐབས་དེར་མཉམ་མེད་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས། རི་བོ་དགེ་ལུགས་པའི་ངོས་ནས་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་སྤྱི་དང་ལྷག་པར་དུ་མང་ཚོགས་ཁྲོད་ནང་ཆོས་ཀྱི་སློབ་གཉེར་སྤྲོད་ཕྱོགས་བཅས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ལག་བསྟར་གནང་དགོས་པ་གསུངས་འདུག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རི་བོ་དགེ་ལྡན་པའི་ཨ་ནི་ཁོངས་གཏོགས་ཡོངས་རྫོགས་ལ་ཨ་ནི་ད་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་བསྟན་པ་སྤྱི་ཡོངས་ཤག་གི་གོ་རྟོགས་ཆེ་དེ་འདྲ་གི་ཐོག་ལ་ག་རེ་བྱས་གནང་ཡ་འདུག་དེ་དང་འབྲེལ་བའི་ཨ་ནི་ད་མང་ཚོགས་ལ་ཨ་ནི་ཆོས་དང་འབྲེལ་བའི་ས་ག་རེ་གནང་ཚོད་འདུག་ད་དེ་འདྲའི་ཐོག་ལ་ང་ཚོས་ད་དགོངས་པ་བཞེས་ཏེ་འོ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་སྒྲུབ་པ་དེ་ད་ང་ཚོ་གལ་ཆེ་ཤོས་དེ་འདི་ཆགས་ཡོད་པ་རེད། དེ་ལྟ་བུ་ལས་དོན་སྒྲུབ་པ་ལ་ལྷན་ཚོགས་དེ་ཚགས་ཚུད་པོ་ཞིག་དགོས་པ་དང་དེ་ལྟར་ཡོང་བ་བྱེད་པ་ལ། ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཀྱི་ནང་ཡོད་པའི་ཚོགས་མི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ཡོད་པར་བརྟེན། མཁན་རིན་པོ་ཆེ་རྣམ་པའི་ཐུགས་འགན་རྐང་བཞེས་ཀྱིས་ལོ་འཁོར་ཚོགས་ཆེན་གྱི་ཐོག་སྐུ་ཚབ་གཏོང་གནང་མ་བརྩིས་པར་སྐུ་དངོས་ཕེབས་པའི་ཐོག་ནས་ལྷན་ཚོགས་ཀྱི་གྲོས་གཞི་ཁག་ལ་བཀའ་བསྡུར་སྦྱང་བཤད་གནང་སྟེ། གྲོས་ཆོད་གཏན་འབེབས་གནང་བ་ཁག་ཕྱག་བསྟར་གནང་བ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཐུབ་པ་ཞིག་ཡོང་རྒྱུ་ཡིན་སྐོར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་གནང་ཡོད་པ་རེད། འགན་འཁུར་མཁན་དེ་མཁན་རིན་པོ་ཆེ་རྣམ་པ། ཆོས་ཕྱོགས་ཀྱི་འགན་འཁུར་མཁན་གཙོ་བོ་དེ་མཁན་རིན་པོ་ཆེ་རྣམ་པ་ཚོ་རེད། ཡིན་ཙང་མཁན་རིན་པོ་ཆེ་རྣམ་པ་ཚོ་གི་འགན་ཆེ་བཞེས་ཀྱིས་གནང་བྱས་ཕེབས་སོང་ན། ཨ་ནི་ཚོགས་པ་ཚགས་སུ་ཚུད་པོ་ཅིག་ཡོང་གི་རེད། ཚོགས་པ་ཚགས་སུ་ཚུད་པ་ཅིག་ཡོད་ན་ཚོགས་པའི་ནང་ནས་གྲོས་གཞི་གང་གཏན་ལ་ཕབ་པ་དེ་ཕྱག་ལེན་བསྟར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ནང་བཞིན་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་15་ཉིན་གྱི་ཞོགས་པ་ནས་ཕྱི་ཚེས་16་ཉིན་གྱི་ཉིན་གུང་བར་ཚོགས་གནང་ཡོད་པ་དང་། སྐབས་དེར་ལྷན་ཚོགས་ཀྱི་ཚོགས་གཙོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཚོགས་གཞོན་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་རྒྱུད་གྲྭ་སྟོད་སྨད་གཉིས་དང་། ར་སྟོད་དང་བཀྲ་ཤིས་ལྷུན་པོ། རྣམ་རྒྱལ་གྲྭ་ཚང་བཅས་གྲྭ་ཚང་ཁག་11་གི་ཚོགས་མི་མཁན་རིན་པོ་ཆེ་རྣམ་པ་དང་། དགའ་ལྡན་ཕོ་བྲང་གི་ཆེད་འཛུགས་སྐུ་ཚབ་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སློབ་སྟོན་པ། ཆོས་འཕེལ་ཟུར་པ་ལགས་དང་ལག་བསྟར་ངེས་སྟོན་པ། ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་དང་རྩིས་ཞིབ་པ་བཅས་ ཁྱོན་མི་གྲངས་20་ཙམ་ཞིག་ལྷན་ཞུགས་གནང་ཡོད་ཅིང་། དེའི་ནང་གྲོས་གཞི་གཙོ་བོ་དེ་ནི་འདས་ལོའི་རྩིས་ཁྲ་དང་ལས་འགུལ་གང་སྤེལ་བའི་ཐོག་ཞིབ་འཇུག་གིས་བགྲོ་གླེང་གནང་བ་དང་། དགེ་ལུགས་སྤྱིའི་སྒྲིག་གཞིའི་དུས་སྟོན་བསྐྱར་བཅོས་ཇི་དགོས་དང་མ་འོངས་ལས་འཆར་གལ་ཆེའི་སྐོར་ལ་བཀའ་བསྡུར་གནང་ཡོད་སྐོར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་གི་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ནང་ཕྱི་ཟླ་9་པའི་ཚེས་18་ནས་23་བར་བོད་ཁྱིམ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཤིག་བྱེད་བཞིན་ཡོད་ཅིང་། ཉིན་དང་པོའི་མཛད་སྒོའི་སྐབས་གནས་ཆུང་སྐུ་རྟེན་སྐུ་ངོ་ཐུབ་བསྟན་དངོས་གྲུབ་ལགས་ནས་རིགས་ལམ་སྦྱངས་པ་དང་དུས་མཚུངས་ནང་སེམས་ཀྱི་གནས་བབ་ལ་བཟོ་བཅོས་དགོས་པ་གསུངས་འདུག་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་ཀྱི་རེད། ཕྱི་ལོ་2017་ཟླ་བ་9་པའི་ཚེས་18་ནས་23་བར་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་དུ་སྐོང་ཚོགས་གནང་བའི་བོད་ཁྱིམ་སློབ་གྲྭའི་ནང་ཁུལ་རིགས་ལམ་འདུ་འཛོམས་ཐེངས་བདུན་པའི་ཐོག་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་གོ་པུར་བོད་ཁྱིམ་སློབ་གྲྭ། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། སུ་ཇཱ་བོད་ཁྱིམ་སློབ་གྲྭ། ཅོན་ཏཱ་ར་བོད་ཁྱིམ་སློབ་གྲྭ། རྡ་ཤོད་བོད་ཁྱིམ་སློབ་གྲྭ་བཅས་བོད་ཁྱིམ་སློབ་གྲྭ་ཁག་དྲུག་གི་ཐོག་ཅོན་ཏཱ་ར་སམ་བྷོ་ཊ་སློབ་གྲྭ་དང་དཔེ་སྟོན་སློབ་གྲྭ་བཅས་ཁྱོན་སློབ་གྲྭ་ཁག་བརྒྱད་ནས་རིགས་ལམ་འདུ་འཛོམས་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་300་བརྒལ་བ་འདུ་འཛོམས་ཡོད་པའི་སར། སློབ་གྲྭ་སོ་སོའི་སློབ་ཕྲུག་ཚོས་རྟགས་གསལ་སྤྱན་འབུལ་ཞུས་གྲུབ་བསྟུན། སྐུ་མགྲོན་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན་རིན་པོ་ཆེ་མཆོག་གིས་སློབ་ཕྲུག་ཚོས་མི་བཟང་པོ་ཞིག་བྱེད་པའི་སྒོ་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐུབ་པ་ཞིག་དགོས་གལ་སྐོར་བཀའ་སློབ་འདི་ལྟར་གནང་སོང་། རིགས་ལམ་གྱི་གཞུང་འདི་གའི་དེ་ནང་པའི་སངས་རྒྱས་ཀྱི་ལྟ་གྲུབ་ནང་ནས་མར་ཡོང་གི་ཡོད་རེད། དེ་འདྲས་ཀྱི་ད་ལྟ་གྲུབ་ཅིག་ཞལ་ནས་གསུང་བ་ཙམ་མ་ཡིན་པའི་རྒྱུད་ལ་སྦྱར་ན་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྩ་བའི་མི་ཆོས་ཀྱི་རྣམ་པ་ཚོ་གིས་མར་བཀའ་སློབ་རིམ་པ་གནང་གི་ཡོད་རེད། ང་ཚོ་གི་ལུས་ངག་ཡིད་གསུམ་ལ་ཡ་དེ་གས་ཀྱི་ད་སངས་རྒྱས་ཀྱི་གསུང་མར་གསུངས་བཞག་པ་དེ་གས་དེ་སོ་སོའི་སྤྱོད་ལམ་སྒང་ལ་སྦྱར་གནང་ཡ་དེ་དང་། ཨ་ནི་དེའི་ཐོག་ནས་མི་བཟང་པོ་གནང་ཡ་ཅིག་དང་། གཞན་པ་མ་བྱུང་ནས་སྤྱི་ཚོགས་ཀྱི་ཅིག་གི་ཞབས་འདེགས་སྒྲུབ་ཡ་ལ་ཡ་ཀུན་སློང་བཟང་པོ་ཅིག་གནང་ཡ་དེ་ད་ང་ཚོ་ཆུང་ཆུང་སྒང་ནས་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཡང་རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་སྤྱི་བློ་བཟང་སྨོན་ལམ་ལགས་ཀྱིས་རིགས་ལམ་འདུ་འཛོམས་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་བའི་ནང་གསལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་དགོངས་དོན། བར་ལམ་ནས་སློབ་གྲྭ་ཁག་གི་ནང་རིགས་ལམ་འཕེལ་རྒྱས་ཕྱིན་ཡོད་པ་བཞིན། ད་རེས་བཀའ་དྲིན་རྗེས་དྲན་སྲུང་བརྩིའི་སླད་གོ་སྒྲིག་ཞུས་པ་ཡིན་ཞེས་ཁོང་གིས། སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་དང་སྟབས་བསྟུན་བྱས་ཅིང་རེད་བ། ཨ་ནི་ཁོང་གི་མཛད་པ་འཕྲིན་ལས་བཀའ་དྲིན་ག་ཚོད་ཆེན་པོ་ཡོད་མེད་དེ་ཅིག་གི་ང་ཚོའི་སེམས་ལ་དུས་རྟག་ཏུ་ཨ་ནི་སེམས་ལ་བཅངས་དགོས་ཡ། ཨ་ནི་འདི་དང་མཉམ་དུ་ལྷན་དུ་བྱས་ཅིང་ང་ཚོ་དེ་རིགས་ལམ་འདུ་འཛོམས་ཆེན་མོ་དེ་ཨ་ནི་དེ་རྡ་ཤོད་བོད་ཕྲུག་ཁྱིམ་སྡེ་ལ་འདུག་སེ་དབུ་འཛུགས་ཞུས་ཡོད། ཐེངས་འདིའི་རིགས་ལམ་འདུ་འཛོམས་ནང་མཉམ་ཞུགས་གནང་མཁན་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་དཔལ་བཟང་ལགས་ཀྱིས་རིགས་ལམ་ལ་དོ་སྣང་དང་མཉམ་ཞུགས་བྱས་པའི་ཕན་ཡོན་ཇི་བྱུང་སྐོར་བསམ་ཚུལ་བརྗོད་དོན་ལ། ད་ང་ཚོ་ནམ་རྒྱུན་དཔེ་བཞག་པ་བྱས་ན་ང་ཚོའི་རྒན་ལགས་ཀྱིས་རྒྱུན་དུ་ང་ཚོ་སློབ་སྦྱོང་དང་རིམ་པ་བསླབ་བཞིན་པ་ར། དེ་སྐབས་ལ་ང་ཚོ་གི་ད་རིགས་ལམ་དེ་ཚིག་བཞི་དང་ཚིག་ལྔའི་དབྱེ་བ་དབྱེ་ཤེས་ཡོད་དུས་སྐབས་ལ་ར། ང་ཚོས་ད་རྒྱུན་དུ་ད་ངག་ཏུ་མ་ཟིན་ནས་ར། རང་སོ་སོ་གི་ད་དཔྱད་པ་ཐོག་ནས་མ་ར། ག་ལ་བ་ད་རིགས་པ་ཅིག་བཏང་ནས་ཨ་ནི་འདི་ཡིན་པ་ཁྱབ་མ་ཁྱབ་ད་འདི་ཡོད་ར། ད་འོ་འདི་ཐོག་ནས་ནི་ང་ཚོ་གི་ད་སོ་སོ་རིགས་པ་བཏང་ནས་ནི་ང་ཚོ་གི་ལན་རྒྱག་པ་དང་མ་གཞི་ང་ཚོ་གི་དུས་རྒྱུན་དུ་ད་ངག་ཐོག་ཅིག་བརྒྱུད་ནས་ནི་ང་ཚོས་ལན་རྒྱག་གི་མ་རེད། རྡ་ཤོད་བོད་ཁྱིམ་སློབ་གྲྭའི་རིགས་ལམ་སློབ་དགེ་དགེ་བཤེས་ངག་དབང་བཀྲ་ཤིས་ལགས་ཀྱིས་ཉིན་བདུན་རིང་གི་རིགས་ལམ་འདུ་འཛོམས་ཀྱི་ལས་རིམ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ཞོགས་པ་འཆར་ཅན་སྤྱི་ཡོངས་རིགས་ལམ་དང་ཉིན་རྒྱབ་སྐད་ཡིག་དང་ཨང་རྩིས། ཚན་རིག་སོགས་བརྗོད་གཞི་འདྲ་མིན་ཐོག་རྟགས་གསལ་གཏང་རྒྱུ་ཡིན་པའི་སྐོར་ལ་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་ཤོད་བོད་ཁྱིམ་སློབ་གྲྭ་ནས། བལ་ཡུལ་དུ་ཡོད་པའི་བོད་གཞུང་རྣམ་རྒྱལ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་མ་རྣམས་རྒྱལ་ཡོངས་ཡིག་རྒྱུགས་100%་ནས་100་ལོན་ཏེ། བལ་ཡུལ་རྒྱལ་ཡོངས་སུ་ཡིག་རྒྱུགས་རྩེ་ཕུད་ཨང་གཉིས་པར་ངོས་འཛིན་ཐོབ་ཡོད་འདུག་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་གསལ་བསྒྲགས་བྱས་པའི་བལ་ཡུལ་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ནང་། བོད་གཞུང་རྣམ་རྒྱལ་མཐོ་སློབ་ཀྱིས་100%་ལོན་ནས། རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་ཡག་ཤོས་ལོན་མཁན་སློབ་གྲྭ་ཨང་གཉིས་པ་དེ་ཆགས་འདུག་རྣམ་རྒྱལ་མཐོ་སློབ་ཀྱི་དབུ་འཛིན་རྒན་ནོར་བུ་ཚེ་རིང་ལགས་ཀྱིས་ཞིབ་ཕྲ་འདི་ལྟར་ངོ་སྤྲོད་གནང་སོང་། འཛིན་གྲྭ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་འདི་ང་ཚོའི་འདི་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་སློབ་ཕྲུག་34་ཅིག་འདི་ནང་ལ་མཉམ་ཞུགས་བྱས་ཡོད་རེད། ཨ་ནི་34་ནང་ནས་29་གནས་རིམ་དང་པོའི་ནང་ལ་རྒྱུགས་འཕྲོད་པ་བྱུང་ཤག་ཨ་ནི་ད་ག་ནང་ད་སྤུ་གུ་དགུ་ཅིག་གནས་རིམ་གཉིས་པའི་ནང་ལ་འདི་འདྲ་བྱས་རྗེས་གཞི་རྩའི་བརྒྱ་ཆ་རྒྱུགས་འཕྲོད་པ་དེ་100%་དེ་འདྲ་ལོན་ཐུབ་འདུག་ད་ལོ་ཙམ་མིན་པར་རྣམ་རྒྱལ་མཐོ་སློབ་ནི་བལ་ཡུལ་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ཡག་ཤོས་ལོན་མཁན་སློབ་གྲྭ་10འི་ཐོ་གཞུང་གི་ནང་ལོ་ལྟར་ཚུད་བཞིན་ཡོད་པ་ལ་བརྟེན་ནས། སློབ་གྲྭ་འདི་ནི་བལ་ཡུལ་རྒྱལ་ཡོངས་ཀྱི་ནང་སློབ་གྲྭ་རྩེ་ཕུད་ཀྱི་གྲས་སུ་ངོས་འཛིན་གནང་བཞིན་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་བཞུགས་སྒར་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་པ་གནང་སྟེ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2013ལོ་གི་ཟླ་བ་3པ་གི་ཚེས་པ་24ནས་25གི་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འབྲས་ལྗོངས་ཀྱི་ས་གནས་རི་ཝང་ལ་ལ་ཆིབས་བསྒྱུར་གྱིས། སྟོན་པ་ཐུབ་པའི་དབང་པོ་གི་སྣང་བརྙན་ཆེན་པོ་ཟིག་གོང་ས་མཆོག་ནས་དབུ་འབྱེད་གནང་སྐབས། མི་རིགས་སོ་སོ་ལ་སོ་སོ་གི་དངོས་ཡོད་གནས་ཚུལ་དང་མཐུན་པ་གི་སྟེང་ནས་རིག་གཞུང་དང་གོམས་གཤིས་སྣ་ཚོགས་ཟིག་བྱུང་བསྡད་པ་དེ། མི་རིགས་དེ་ལ་འབྲེལ་བ་དང་ཕན་ཐོགས་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། ད་མིའི་སྤྱི་ཚོགས་ག་པར་ཡིན་ནའི་ཅིག་བའི་ལོ་བརྒྱ་ཕྲག་མང་པོའི་རིང་གི་ཅིག་གོམས་གཤིས་མར་འདུག་སེ་འཇགས་ནས་དེ་འདྲ་དེ་ལ་ད་ཅིག་ཡུལ་དེ་དང་དེའི་ཅིག་གོམས་གཤིས་ཨ་ནི་ཀལ་ཅར་ཟེར་འདི་འདྲ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཅིག་གོམས་གཤིས་དང་ཨ་ནི་ཅིག་ཕ་གི་ད་རིག་གནས་ཟེར་བ་རེད་པས། རིག་གཞུང་ཟེར་བ་ཡིན་ན་ད་གང་ལྟར་ཀལ་ཅར་དང་ཅིག་ཧེ་བིཊ་དེ་ཚོ་གྲས་དེ་གང་ལྟར་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐོག་ནས་དེ་འདྲ་ཅིག་གི་ད་གོམས་གཤིས་ཤིག་སླེབས་པ་རེད། ཟེར་ད་དེ་གང་ལྟར་མི་རིགས་སོ་སོ་སོ་ལ་ཡ་སོ་སོའི་ཀལ་ཅར་ཟེར་ཡ་དེ་ཞེ་དྲག་གི་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་བྱས་ཙང་ཀ་ད་སྤྱིར་བཏང་ལུང་པ་ག་པར་ཡིན་ནའི་མི་རིགས་སོ་སོའི་ཅིག་ཀལ་ཅར་དང་རིག་གཞུང་ད་འདིའི་ནང་ལོགས་ལ་ཡ་ས་ཁུལ་དེ་ལ་ཡོད་པའི་ཆོས་ལུགས་དེ་གི་ཤུགས་རྐྱེན་ཞེ་པོ་ཅིག་ཡོད་བསྡད་པ་ཅིག་གསལ་པོ་རེད་འདུག་ག་ཅིག་འཛམ་བུ་གླིང་གང་ས་ག་ལ་འདུག་བལྟས་པ་ཡིན་ན་ས་ཁུལ་དེ་དང་དེའི་ཅིག་གོམས་གཤིས་རིག་གཞུང་མང་པོ་ཅིག་ས་གནས་དེ་ལ་ཡོད་བསྡད་པའི་ཆོས་ལུགས་དེ་གི་ཕ་གིའི་ཤུགས་རྐྱེན་ཐེབས་བསྡད་པ་ཅིག་གསལ་པོ་ཞིག་རེད། ཡང་གོང་ས་མཆོག་གིས་རིག་གཞུང་ངོ་མ་དེ་ནང་བསམ་བློའི་ནང་ཡོད་དགོས་པ་དང་། ནང་ཆོས་དང་འབྲེལ་བ་གི་ཤེས་རིག་ནི་ནང་སེམས་རྒྱུད་ཀྱི་ཡོན་ཏན་དང་འབྲེལ་བ་ཟིག་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། མ་གཞི་ཕྱི་ལོགས་ཀྱི་དཔེར་ན་ཅིག་ད་ཁང་པའི་བཀོད་པ་ཡིན་ནའི་འདྲ། ཅིག་གཞས་དང་ཞབས་བྲོ་ཡིན་ནའི་འདྲ། ཅིག་ལྟོ་ཆས་ཟ་སྟངས་ཡིན་ནའི་འདྲ། ཅིག་རིག་གཞུང་གི་འབྲེལ་བ་ད་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ནའི་ཀལ་ཅར་ཟེར་ཡ་ངོ་མ་དེ་བསམ་བློའི་ནང་ལ་ཡོད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཀལ་ཅར། Buddhism and Buddhist culture ཟེར་ད་ནང་པའི་ཆོས་དང་འབྲེལ་བའི་ཤེས་ཡོན་ཤེས་རིག་ལབ་པ་ཡིན་ན་གཙོ་བོ་སེམས་རྒྱུད་དང་འབྲེལ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་སེམས་རྒྱུད་དང་འབྲེལ་བའི་ཡོན་ཏན་ཅིག་ཅིག་ཕྱི་ལོགས་ལ་ཅིག་ག་སོགས་རེད་ཕ་གི་ད་སོ་སོའི་གོམས་གཤིས་ཀྱི་བཟོ་འདྲ་ཅིག་ལད་ཟློས་བྱེད་བཞིན་པ་བཟོ་འདྲ་ཅིག་ཕ་མ་ཚོས་བྱས་བཞག་པ་དེ་ཨེ་ནི་སྤུ་གུས་ཡང་ལད་ཟློས་བྱེད་པའི་བཟོ་འདྲ་ཅིག་གི་སྐད་ཆ་མ་རེད། ད་གོམས་གཤིས་རིག་གཞུང་སེམས་ཀྱི་ཡོན་ཏན་འདི་སློབ་སྦྱོང་བྱས་ནས་དང་སློབ་སྦྱོང་བྱས་ནས་དེའི་ཁེ་ཕན་ཡོད་བསྡད་པ། དེ་ནི་མི་ལ་སེམས་ལ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཕན་ཐོགས་ཡོད་བསྡད་པ་ཅིག་དེའི་གནས་ཚུལ་དེ་ཤེས་པ་ཡིན་ན་ཨེ་ནི་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་འདི་མི་ཚེའི་ནང་ལ་ཕན་ཐོགས་འདུག་བསམ་པ་ཅིག་ཡོང་གི་རེད་པ། རྣམ་པ་ལྷན་རྒྱས་ད་ལན་གྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བུད་མེད་ཀྱི་དམིགས་བསལ་ཆེད་སྒྲིག་ལེ་ཚན་ནང་རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཅན་དི་གར་ནང་སྨན་བཅོས་བསྟེན་གཏུག་ཆེད་ཕེབས་མཁན་བུད་མེད་རྣམས་ལ་དང་བླངས་ཀྱི་ཐོག་ནས་རོགས་ཕན་ཤུགས་ཆེ་གནང་མཁན་ཚེ་རིང་སྒྲོལ་དཀར་ལགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེ་ཟེར་ཡ་དེ་སྤྱིར་བཏང་ཐོག་མར་སྐྱེ་དུས་རང་ནས་ཡོད་ན་ཡང་བྱམས་བརྩེ་དངོས་སུ་ལག་ལེན་བསྟར་མ་བསྟར་དེ་མི་སོ་སོའི་སེམས་ཐག་བཅད་མ་བཅད་རེད། གཞན་ཕན་གྱི་ཀུན་སློང་བཟང་པོ་རྒྱུད་ལ་སྐྱེས་ནས་ནད་གཅོང་རྒན་གཞོན་མང་པོར་སྨན་བཅོས་བསྟེན་གཏུག་གི་ཐད་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རིང་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་ཚོགས་ཞབས་ཞུ་སྒྲུབ་གནང་མཁན་བོད་པའི་བུད་མེད་ཚེ་རིང་སྒྲོལ་དཀར་ལགས་ནི་འཛིན་རིམ་12ཐོན་ནས་རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཅན་དི་གར་གྱི་མཐོ་སློབ་ནང་འཛུལ་ཞུགས་གནང་སྟེ་སྐབས་དེ་དུས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ནང་ནད་པར་ལྟ་རྟོག་གནང་མཁན་གྱི་ལས་གནས་ཤིག་ཡོད་པ་དེ་1997ནས་བཟུང་ལོ་ལྔའི་རིང་ཚེ་རིང་སྒྲོལ་དཀར་ལགས་ཀྱིས་འགན་འཁུར་གནང་སྟེ་བོད་པའི་ནད་པ་མང་པོར་སྨན་ཁང་བསྟེན་གཏུག་གི་ཐད་རོགས་ཕན་ཆེན་པོ་གནང་བཞག་1997ནས་ད་བར་ཚེ་རིང་སྒྲོལ་དཀར་ལགས་ཀྱིས་བོད་པའི་ནད་པ་ཁྲི་གཅིག་དང་ཕྱེད་ཀ་ལྷག་ཙམ་ལ་ཅན་དི་གར་གྱི་ནང་སྨན་བཅོས་བསྟེན་གཏུག་གི་ཐད་ ལམ་སྟོན་རྒྱུས་ཡོད་དང་ནད་པ་ཛ་དྲག་གི་རིགས་སྨན་བཅོས་རིང་བསྡད་ས་སོགས་གོ་སྒྲིག་གང་ས་ཅི་ཐད་ནས་གནང་ཡོད་པར་བརྟེན། རྒྱ་གར་གྱི་ས་ཕྱོགས་གང་ས་ནས་བོད་མི་ནད་པ་སེར་སྐྱ་ཕོ་མོ་མང་པོ་ཁོང་ལ་རེ་བཅོལ་གནང་ནས་ཕེབས་ཀྱི་ཡོད་པ་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ཡོངས་གྲགས་རེད། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་སྐབས་དབུ་བརྩམས་པའི་ལས་འགན་དེ་ཁོང་གི་མི་ཚེ་གཅིག་གི་སྤྱི་ཚོགས་ཞབས་ཞུའི་ལས་དོན་ལ་འགྱུར་སྟངས་སྐོར་ཚེ་རིང་སྒྲོལ་དཀར་ལགས་སུ་གནས་འདྲི་ཞུ་སྐབས་ཁོང་གིས། ཅན་དི་གྷར་ནང་ལ་ང་རང་དེར་སླེབས་པའི་སྐབས་ལ་གཞོན་ནུའི་རྒྱུན་ལས་ལོ་ལྔ་ཅིག་བྱས་ཡིན། གཞོན་ནུའི་རྒྱུན་ལས་ལོ་ལྔ་བྱས་པའི་སྐབས་ལ་ཨ་ནི་ནད་པ་ལ་ལྟ་རྟོག་བྱེད་ཀྱི་ཨ་ནི་སྒྲིག་གཞི་ཞིག་འདུག་འོ་དེ་དུས་ཡིན་ནའི་དབྱར་ཁ་གུང་སེང་སྐབས་ལ་ཨ་ནི་སློབ་ཕྲུག་ཚང་མ་གུང་སེང་འགྲོ་དུས་ཨ་ནི་རོགས་པ་བྱེད་མཁན་མེད་པའི་སྐབས་ལ་ང་རང་གུང་སེང་མ་འགྲོ་ཞིག་བསྡད་བསྡད་བྱས། ཨ་ནི་དེའི་སྐབས་ལ་ནད་པ་སྐད་མ་ཤེས་མཁན་དང་ཨེ་འདྲས་ཁ་ཤས་ཁ་ཤས་ཐུག་སོང་། ང་རང་ངོས་ནས་ཚོར་སྣང་ལ་ད་མི་གཅིག་གིས་དམིགས་སུ་བཀར་ནས་འགན་ལེན་མཁན་ཅིག་ཡོད་ན་ཡག་པོ་འདུག་བསམ་བྱས། ཨ་ནི་ཨེ་འདྲས་བྱས་ནས་རོགས་པ་བྱས་ཏེ། 2004་ལོ་ལ་དམིགས་བསལ་ལས་ཀ་འདི་ཐོག་ནས་གཟིམ་ཆུང་མཇལ་ཁ་ཞིག་རག་སོང་། མཇལ་ཁ་དེ་རག་པའི་རྗེས་ལ་ང་རང་ངོས་ནས་ཅན་དི་གྷར་ལ་མུ་མཐུད་ནས་རོགས་པ་བྱས་ནས་བསྡད་ན་བསམ་སོང་། ནད་པར་རོགས་པ་གནང་བའི་བརྒྱུད་རིམ་གྱི་ནང་ནད་པ་ཁག་ཅིག་དྲག་སྐྱེད་ཕྱིན་པ་དང་སྐབས་རེ་འདས་གྲོངས་ཕྱིན་པ་སོགས་ཀྱི་གནས་ཚུལ་བྱུང་སྐབས། ཁོ་རང་ལ་ཡང་ཚོར་སྣང་འདྲ་མིན་སྣ་ཚོགས་ཤིག་ཡོང་གི་ཡོད་ན་ཡང་། རྩ་བའི་ཆ་ནས་རང་དོན་བློས་བཏང་ནས་ཉིན་མཚན་དུས་དྲུག་ནད་པར་རོགས་པ་གནང་གི་ཡོད་པ་དེས་ཁོ་རང་ལ་འདོད་བློ་ཁེངས་པོ་ཡོང་གི་འདུག་ཅེས་གསུངས་བྱུང་། ཅན་དི་གྷར་ནང་ལ་ད་ལྟ་བར་དུ་སྨན་ཁང་བསྟེན་ག་ཡོང་མཁན་ནད་པ་མང་པོ་ཞེ་པོ་ཅིག་དཔེ་མི་སྲིད་ཡག་པོ་དྲག་བྱས་ཨ་ནི་ལོག་འགྲོ་མཁན་མང་པོ་ཞེ་པོ་བྱུང་སོང་། ཡིན་ནའི་དེའི་ནད་པ་དེ་ཚོ་ལོག་འགྲོ་བའི་སྐབས་ལ་ཨ་ནི་ང་རང་ཡིན་ནའི་སེམས་ནང་ལ་འདོད་པ་ཁེངས་པོ་ཞེ་པོ་ཡོང་གི་འདུག་ད་ནད་པ་ཁ་ཤས་ཀྱིས་ཨ་ནི་གྲོངས་འགྲོ་མཁན་དང་། ཁ་ཤས་ཀྱིས་སྨན་བཅོས་བྱས་མེད་པ། ན་ཚ་ཕྱི་དྲགས་ཡོད་འདྲ་ཨེ་འདྲས་ཡོང་བསྡད་འདུག་འདི་ཚོའི་སྐབས་ལ་ད་ང་རང་ངོས་ནས་སེམས་ནང་ལ་ཨ་ཙི་ཏིས་སྔོན་ལ་སླེབས་ཡོད་ན་ཨེ་འདྲས་བསམ་བསམ་འདྲ་བོ་བྱས་དཔེ་མང་པོ་ཡོང་གི་འདུག་ཨ་ནི་ཁོ་རང་ཚོ་ད་གྲོངས་འགྲོ་མཁན་འདི་ཚོ་ཡིན་པ་ཡིན་ནའི་ཨ་ནི་བློ་ཕམ་པོ་ཞེ་པོ་ཡོང་གི་འདུག་གྲོང་ཁྱེར་ཅན་དི་གྷར་གྱི་ནང་སྨན་བཅོས་བསྟེན་གཏུགས་ཆེད་ཕེབས་མཁན་ནད་པ་12་ཙམ་བཞུགས་སའི་སྐབས་འཕྲལ་སྡོད་ཁང་ཞིག་ཀྱང་ཚེ་རིང་སྒྲོལ་དཀར་ལགས་ཀྱིས་གོ་སྒྲིག་གནང་འདུག་པས། སྡོད་ཁང་དེའི་ཁང་གླ་དང་ནད་པའི་འགྲོ་སོང་དེ་ཚོ་གཞན་གྱི་རོགས་དངུལ་ཞལ་འདེབས་ཀྱི་ཐོག་བསྟེན་གནང་དགོས་ཀྱི་འདུག་ཚེ་རིང་སྒྲོལ་དཀར་ལགས་ཀྱིས་གཞན་ཕན་ཕྱག་ལས་གནང་བར་ཚོགས་པ་སྒྲིག་འཛུགས་ཁག་གིས་ཁོང་ལ་ངོས་འཛིན་གྱི་ཕྱག་འཁྱེར་དང་གཟེངས་རྟགས་ཐེངས་འགའ་ཤས་གནང་བཞག་ཚེ་རིང་སྒྲོལ་དཀར་ལགས་སུ་ཁོང་གི་གཅུང་མོ་ལྷག་པ་སྒྲོལ་མ་ལགས་ཀྱིས་ཕྱག་རོགས་གནང་གི་ཡོད་པར་ནད་པ་ཚོས་ཁོང་གཉིས་ལ་བསྔགས་བརྗོད་ཆེན་པོ་གནང་གི་འདུག་ཨ་ཅག་ལྷག་པ་སྒྲོལ་མ་དང་ཚེ་རིང་སྒྲོལ་མ་གཉིས་ཀྱིས་དངོས་གནས་དྲང་གནས་ང་ཚོ་ནད་པ་བོད་པའི་སྐད་མི་ཤེས་མཁན་དེ་ཚོ་ལ་རོགས་པ་དངོས་གནས་དྲང་གནས་མང་པོ་ཅིག་བྱས་ཡོད་རེད། དངོས་གནས་དྲང་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་དངོས་གནས་དྲང་གནས་ཁོང་གཉིས་མི་ཚེ་འདི་ནང་ལ་ག་རེ་ཟེར་ན་བོད་པ་གི་སྐད་མི་ཤེས་རྒྱ་གར་སྐད་མི་ཤེས་མཁན་དེ་ཚོ་ལ་རོགས་པ་གཙོ་བོ་དེ་ཡིན་ཟེར་བ་རེད། དེ་ནས་ཡིན་ན་ཡང་རོགས་པ་བྱེད་སྟངས་ཀྱི་རྣམ་འགྱུར་སྟོན་སྟངས་དང་ཅིག་དངོས་གནས་དྲང་གནས་ཁོང་གཉིས་དུས་ཚོད་སྟོན་སྟངས་དེ་ཆ་ཚང་དངོས་གནས་དྲང་གནས་དཔེ་ཡག་པོ་སྟོན་གི་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཁོང་གཉིས་ཀྱིས་དུས་ཚོད་བཏང་ནས་མི་ཚེ་ཆ་ཚང་ནད་པ་བོད་པ་ནད་པ་དེ་ཚོའི་ཆེད་དུ་འགྲོ་སོང་བཏང་ནས་འདི་ལ་ཞབས་ཕྱི་ཞུས་ནས་ཡིན་དགོས་ད་དོན་ནི་རེད། དེ་གི་ང་རང་གི་ཡིན་ན་ཡང་ད་ཅིག་སེམས་ནང་ན་ཧ་ཅང་བརྗེད་དཀའ་བའི་དེ་མོ་གི་བཀའ་དྲིན་ཆེན་པོ་ཡིན། མི་ཚེ་གི་ནང་བརྗེད་ཀྱི་མེད་ནི་དེ་མོ་གི་བཀའ་དྲིན་ཆེན་པོ་ཡིན། ཨོ་དེ་ཡིན་ན་དེ་གི་ད་ང་ཁེར་མ་རེད། ད་བཙན་བྱོལ་ཁྲོད་ན་ཡོད་ནི་བོད་པ་མང་ཆེ་ཤོས་གི་ཕལ་ཆེར་མཁྱེན་གི་ཡོད་ནི་རེད། ཁོང་རྣམ་པ་གཉིས་ཀྱི་ལྷག་བསམ་དང་སེམས་ཤུགས་དང་ནི། ཨོ་དེ་གི་སྙིང་རྗེ། ཨོ་དེ་མོ་ཟིག་རེད། ད་དེ་ཡིན་ན། ངས་འདི་བརྙན་ཐུང་འདི་བརྒྱུད་ནས་བོད་མི་མང་གི་ཚབ་བྱས་ནས་ཁོང་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་སྔོན་Tibet Today་གསར་ལམ་གྱིས་ཚེ་རིང་སྒྲོལ་དཀར་ལགས་སུ་བོད་པའི་Mother Teresa་ཞེས་འབོད་གནང་པའི་གསར་འགྱུར་ཞིག་ཀྱང་འགྲེམས་སྤེལ་གནང་ཡོད་པ་རེད། ཐེངས་འདིའི་བུད་མེད་ཀྱི་དམིགས་བསལ་བརྙན་འཕྲིན་གྱི་ལས་རིམ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། པར་ལེན་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་ལས་རིམ་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།